བལ་ཡུལ་གྱི་ཧི་མ་ལ་ཡའི་རི་འདབས་ཀྱི་གྲོང་གསེབ་པ་གངྒ་དྷ་གལ་སི་དཱརཐ་གྱི་བུ་སྔ་ལོ་ཨུ་རུ་སུར་ཐོན་པའི་སྐབས་ལ་ཨུ་རུ་སུའི་གཙུག་ལག་སློབ་གྲྭ་ཞིག་ལ་འགྲོ་རྒྱུའི་འཆར་གཞི་ཡོད་པ་རེད། འོན་ཀྱང་དེར་འབྱོར་བའི་རྗེས་ལ་བར་ཚོང་རྒྱབ་མཁན་གྱིས་ཁོ་རང་གི་དངུལ་རྐུ་མ་བརྒྱབ་ནས་ལུང་པ་གསར་པར་དངུལ་རྐང་གཅིག་ཀྱང་མེད་པ་ཆགས་ཡོད་པ་རེད། ཁོ་རང་གི་བུ་རང་ལོ་23་སོན་པ་སི་དཱརཐ་དྷ་གལ་ལ་སྐད་ཆ་བཤད་པའི་སྐབས་ལ་སྡོད་ས་མེད་པའི་ཐོག་ལ་གྲོད་ཁོག་ལྟོགས་པ་ལྷག་པ་ག་བྱེད་འདི་བྱེད་མེད་པ་ལྷག་སོང་ཅེས་བརྗོད་འདུག་དེ་ནས་སྤྱི་ཟླ་12་པར་བརྙན་པར་ཞིག་དྲ་ལམ་དུ་ཐོན་པའི་ནང་ལ་ཁོ་རང་གི་བུ་ནི་ཨུ་རུ་སུའི་ཆེད་དུ་འཛིང་ནས་ཡུ་ཀུ་རེན་གྱི་སྲུང་སྐྱོབ་དམག་དཔུང་གིས་འཛིན་བཟུང་བྱས་པ་བཤད་ཡོད་པ་རེད། नमस्ते बुवा मम्मी, म चाहिँ यहाँ अब राम्रै छ अहिलेसम्म। ངའི་ཕ་མ་གཉིས་ལ་ཞུ་རྒྱུར་ང་འདིར་ཡོད། ཚང་མ་འགྲིག་བསྡད་ཡོད། འོན་ཀྱང་ངའི་མ་འོངས་པ་ག་འདྲ་ཆགས་མིན་ངས་ཤེས་ཀྱི་མེད། ཡུ་ཀུ་རེན་ལ་བལ་པོ་བ་མང་པོ་འདུག་བལ་ཡུལ་གཞུང་གིས་ང་ཚོའི་གནས་ཚུལ་དེ་གོ་ནས་མགྱོགས་པོ་སྐྱོབ་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་འདུག सक्दो चाँडो निकाल्नु भनेर चाहिँ यो खबर। གངྒ་ཡི་བུ་ཡི་གནས་སྟངས་ལ་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་པ་རེད། के होला के होला अब जिन्दगी मेरो। ངའི་བུ་ཕྱིན་ནས་ཟླ་བ་བཞི་ལྔ་ཙམ་ཕྱིན་སོང་། ངའི་བུ་ལ་ག་རེ་བྱུང་མིན་ངས་ཤེས་ཀྱི་མེད། ངས་དེའི་སྐོར་གང་ཡང་ཤེས་ཀྱི་མེད། ཁོ་རང་གི་བརྙན་པར་ནང་སྐུ་མཁྱེན་ཨ་མ་ལགས་མི་ཚང་མའི་ས་ནས་རོགས་པ་སློང་ནས་ང་གང་མགྱོགས་སྐྱོབ་རོགས་བྱེད་ལབ་པ་ངས་གོ་སོང་ཅེས་བརྗོད་འདུག उद्धार गर्न आउनु। བལ་ཡུལ་གཞུང་གིས་ཨུ་རུ་སུས་ཡུ་ཀུ་རེན་ལ་དམག་འཛིང་ཆེད་བལ་པོ་བ་བརྒྱ་ཕྲག་མང་པོ་གླས་དམག་ལ་བསྡུས་ཡོད་རེད་ཅེས་བརྗོད་ཡོད། བདུན་ཕྲག་མང་པོའི་རིང་ལ་བལ་ཡུལ་གཞུང་གིས་ཨུ་རུ་སུའི་གཞུང་ལ་འབྲེལ་བ་བྱས་ཏེ་ཡུ་ཀུ་རེན་དུ་འདས་གྲོངས་སོང་བའི་བལ་པོ་བ་རྣམས་ཀྱི་མཐའ་མའི་འདས་མཆོད་སྒྲུབ་ཆེད་ཕུང་པོ་སློག་དགོས་པ་སོགས་བལ་པོ་བ་རྣམས་བལ་ཡུལ་དུ་ཕྱིར་ལོག་བྱེད་དགོས་ཀྱི་རེད་ཅེས་བརྗོད་བཞིན་ཡོད་པ་རེད་འདུག་བལ་ཡུལ་ནས་རྒྱལ་ཁབ་གཞན་ལ་མི་ཚོང་མང་པོ་རྒྱག་གི་ཡོད་པ་ནི་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་རྒྱ་གར་དང་བསྡུར་ན་དཔལ་འབྱོར་སྐྱོ་བ་ཡོད་པ་དང་འབྲེལ་བ་ཡོད་པ་དང་། བལ་པོ་བ་མང་པོས་རྒྱལ་ཁབ་གཞན་ལ་གླ་ཕོགས་མཐོ་སར་དམིགས་ནས་གནས་སྤོ་བྱེད་ཀྱི་ཡོད་པ་དང་། མང་ཆེ་བས་ལས་རིགས་དམའ་ས་བྱེད་ཀྱི་ཡོད་པ་དང་། ཁག་ཅིག་གིས་གླས་དམག་ནང་འཛུལ་ཡོད་པ་རེད། བི་ཀྲམ་མ་ལ་ནི་ཨུ་རུ་སུའི་གླས་དམག་བྱས་ཏེ་ཡུ་ཀུ་རེན་གྱི་དམག་སར་ཕྱིན་ནས་ཉེ་ཆར་ཕ་ཡུལ་ལ་ཕྱིར་ལོག་བྱས་འདུག་འོན་ཀྱང་ནང་མི་གསོ་སྐྱོང་བྱེད་རྒྱུར་དངུལ་དགོས་ཀྱི་ཡོད་པར་བརྟེན་ཁོ་རང་ཡང་བསྐྱར་ཨུ་རུ་སུར་འགྲོ་འདོད་ཡོད་པ་རེད་འདུག कोही पनि नि सुखले म आर्मीको सोकिङ हो। བཙན་དབང་གཏོང་ན་མ་གཏོགས་མི་སུ་གང་གིས་མེད་ན་མཆོང་གི་མ་རེད། འགྲོ་དགོས་པའི་རྒྱུ་མཚན་ནི་དངུལ་གྱི་ཆེད་དུ་ཡིན། བལ་ཡུལ་ནང་སྡོད་ན་གང་ཡང་མེད་རེད། བལ་པོ་བ་མང་པོ་ལས་མེད་རེད། བྱེད་དུས་དེ་ལ་ལྟོགས་པ་ལྷག་ནས་ཤི་བ་ལས་ཕ་གིར་ཕྱིན་ནས་ཤི་ན་ཡག་གི་རེད་ཅེས་བརྗོད་འདུག་मान्छे अनि यहाँ མ་ལ་ཡིས་བར་ཚོང་རྒྱབ་མཁན་ལ་ཌོ་ལར་4000་ཙམ་དངུལ་སྤྲད་དེ་ཨུ་རུ་སུའི་དམག་ནང་འཛུལ་བ་ཡིན་ཅེས་བརྗོད་ཡོད། ཁོའི་གླ་ཕོགས་ནི་ཨུ་རུ་སུའི་དངུལ་ཁང་ནང་ཡོད་ཙང་ཨུ་རུ་སུར་ཕྱིར་ལོག་བྱས་ན་མ་གཏོགས་དངུལ་ལག་པར་ཐོབ་ཀྱི་མེད་པ་རེད་འདུག་གངྒ་ཡིས་རང་ཉིད་ཀྱི་བུ་ཨུ་རུ་སུའི་མཐོ་སློབ་ལ་འགྲོ་རྒྱུ་ཡིན་པ་བརྩིས་ནས་བུ་ལོན་གཡར་བ་དེ་འཇལ་མི་ཐུབ་པར་ལྷག་ཡོད་ཅེས་བརྗོད་འདུག་ཨ་རིའི་རླུང་འཕྲིན་ཁང་གིས་བུ་གང་དུ་ཡོད་མེད་ཡུ་ཀུ་རེན་གཞུང་ལ་འབྲེལ་བ་བྱས་ཀྱང་ལན་ཐོབ་མེད་པ་རེད། ཨུ་རུ་སུ་དང་ཡུ་ཀུ་རེན་གྱི་དམག་སར་དམག་འཛིང་བསྡད་པའི་སྐབས་འདིར་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་ནང་ལ་དམག་འཁྲུག་ནག་ཉེས་སྐོར་ཞིབ་འཇུག་བྱས་པའི་གྲུབ་དོན་ལ། ཁ་སང་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གིས་ཨུ་རུ་སུའི་དམག་དཔོན་སེར་ཀི་ཁུ་བུ་ལཱཤ་དང་ཝིག་ཏོར་སོ་ཀོ་ལོབ་གཉིས་འཛིན་བཟུང་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་པ་རེད། ཁྲིམས་ཁང་གིས་དམག་དཔོན་གཉིས་ཀྱི་བཀའ་བཏང་སྟེ་2022་ལོའི་སྤྱི་ཟླ་10་པ་ནས་2023་ལོའི་སྤྱི་ཟླ་3་པ་ནང་ཡུ་ཀུ་རེན་གྱི་གློག་ཁང་ཆེ་ཆུང་མང་པོར་མེ་ཤུགས་འཕུར་མདའ་འཕངས་ཡོད་རེད་ཅེས་བརྗོད་འདུག་སྲིད་འཛིན་ཛེ་ལན་སི་ཀི་ཡིས་རྒྱལ་སྤྱིའི་ཁྲིམས་ཁང་གི་ཐག་གཅོད་གསར་པར་དགའ་བསུ་ཞུས་འདུག་སྔ་ལོར་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གིས་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་དང་ཨུ་རུ་སུའི་ཕྲུ་གུ་ལྷན་ཁང་གི་གཙོ་འཛིན་བི་ལོ་ཝ་གཉིས་ཀྱིས་ཡུ་ཀུ་རེན་གྱི་ཕྲུ་གུ་བཙན་ཁྲིད་བྱས་ཏེ་དམག་འཁྲུག་ནག་ཉེས་བསགས་པའི་རྐྱེན་གྱིས་འཛིན་བཟུང་དགོས་རྒྱུ་བཀའ་རྒྱ་བཏང་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།